བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ཧྥ་རན་སིའི་རྒྱལ་ས་པེ་རི་སིར་གནམ་གཤིས་འགྱུར་ལྡོག་ཐད་ལ་ཡང་འཛམ་གླིང་གི་དབུ་ཁྲིད་ཚོའི་དབར་ཆེས་མཐོའི་ལྷན་ཚོགས་ཐེངས་21པ་དེ་སྐོང་ཚོགས་གནང་གི་ཡོད་པ་རེད། བོད་ཀྱི་ཁོར་ཡུག་ཐད་ལ་ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཇི་ལྟར་ཐེབས་མིན་སོགས་ཀྱི་གནད་དོན་དེ་ལྷན་ཚོགས་ཀྱི་གྲོས་གཞིའི་ནང་ལ་འཇོག་ཐབས་སླད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ཁོར་ཡུག་ཐད་ལ་ཡང་དོན་གཉེར་བྱེད་མཁན་ཚོས་ལས་འགུལ་དེ་འདྲ་བརྩམས་དང་རྩོམ་བཞིན་པའི་ཐད་ལ་ཡང་མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས་ལེ་ཚན་འདི་ནང་ཕེབས་པ་དེ་ལ་ཡང་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་རེད། ད་ལྟ་གོང་དུ་ངོ་ཙམ་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་ལ་ཡང་ཟླ་བ་འདིའི་ཚེས་30ནས་ཕྱི་ཟླ་12ཀྱི་ཚེས་11བར་དུ་ཉི་མ་12རིང་ལ་ཡང་ད་གཙོ་བོ་འཛམ་གླིང་གི་ཚ་དྲོད་ཨ་ནི་ད་ཐོག་ལ་ཡང་ཨ་ནི་ཅིག་སྟངས་འཛིན་བྱས་བྱས་ནས་གང་ལྟར་ཅིག་གི་ད་མ་འོངས་པའི་མི་རབས་དེ་ཨ་ནི་ཅིག་ད་ལྟ་མི་རབས་ཀྱིས་ཨ་ནི་ཅིག་བཟོས་པའི་གི་དཀའ་རྙོག་དེ་གས་མ་འོངས་པའི་མི་རབས་ཚོ་གིས་མྱོང་མ་དགོས་པའི་གི་ད་གང་ལྟར་ཅིག་གི་ཐབས་ཤེས་ཅིག་འཚོལ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ད་གང་ལྟར་འདས་པའི་ལོ་མང་པོའི་རིང་ལ་ཡ་ད་གྲོས་བསྡུར་མང་པོ་ཞེ་པོ་བྱས་པ་རེད། དེ་ད་རེས་ཀྱི་གྲོས་བསྡུར་དེ་ཞེ་དྲག་གལ་ཆེན་པོ་ཡིན་ཟེར་བྱས་དེའི་ནང་ལ་ད་རྒྱལ་ཁབ་196གི་ཨ་ནི་དབུ་ཁྲིད་ཚོ་ཕེབས་ཀྱི་ཡོད་པ་རེད། དེའི་ནང་ལ་ཡ་ད་གཙོ་བོ་ད་ད་ལྟ་རྒྱ་ནག་རེད། ཨ་མི་རི་ཀ་རེད། དེ་གས་ཀྱི་ད་ཁོར་ཡུག་ཐོག་ལ་འབག་བཙོག་བཟོ་མཁན་གཙོ་བོ་དེ་གས་ཕེབས་ཀྱི་ཡོད་པ་རེད། གྲོས་གཞི་གཙོ་བོ་རེད་དེ་ག་རེ་ག་རེ་བཞག་ཡོད་ན། ལགས། གྲོས་གཞི་བཞག་པ་ནས་ད་ལྟ་ཚོགས་འདུ་འགོ་ཚུགས་ཀྱི་རེད་པ། རེད། ཡིན་ནའི་རེད། བཀའ་མོལ་གནང་ཡས་འདི་ད་ད་ལྟའི་འདི་ཚོགས་འདུ་ཨ་མ་འདི་རེད། ཡིན་ནའི་དེའི་གོང་ལ་ཡང་སྔོན་འགྲོའི་ཚོགས་འདུ་དེ་མ་སོང་ནས་ད་རིམ་པ་ཚོགས་ཚར་བ་རེད། ད་ལོ་རང་དཔེར་ན་སྤྱི་ཟླ་དྲུག་པ་བདུན་པ་ནས་བྱས་འགོ་བཙུགས་བྱས་ཧྥ་རན་སི་ལ་ཡང་ཚོགས་འདུ་ཐེངས་དྲུག་ཚོགས་ཚར་བ་རེད། ད་འདིའི་ཚོགས་འདུའི་ནང་ལ་ཡང་རྒྱལ་ཁབ་སོ་སོའི་དབུ་ཁྲིད་ཚོ་མ་ཕེབས་པ་བྱས། ཁོར་ཡུག་དང་འབྲེལ་བ་ཡོད་པའི་བློན་ཆེན་དང་ཕྱི་སྲིད་བློན་ཆེན་དང་ཁོ་རང་ཚོ་རྣམ་པ་འཛོམས་བྱས། ད་ཁོ་རང་ཚོ་གི་སྔོན་འགྲོའི་གི་ད་དངོས་གཞིའི་སྐབས་ལ་ཡང་གྲོས་ཆོད་ག་རེ་གཏན་འབེབས་ཡོང་གི་རེད། འདི་སྔོན་འགྲོའི་སྐབས་ནས་གྲ་སྒྲིག་གནང་ཡས། འདིའི་ཚོགས་འདུ་འདི་ད་བསྟུད་མར་ཚོགས་བསྡད་ཡོད་རེད། འཇར་མན་ལ་ཚོགས་པ་རེད། སུའུ་ཙི་ལན་ལ་ཚོགས་པ་རེད། ད་རྐང་གྲོས་ཆོད་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན། ད་ལྟའི་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་བརྩི་ཡས་དེ་ཧྥ་རན་སི་ལ་ཡ་རྩ་བའི་ཚོགས་འདུ་དེ་ད་མཇུག་སྣོན་བྱེད་དགོས་རེད་པ། དེ་ཁོར་ཡུག་གི་ཚོགས་འདུ་ཐེངས་དང་པོ་དེ་ད་དེ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུ་ཐེངས་དང་པོ་དེ་སྔོན་མ་ཀོ་ཡོ་ཏོ་ཅེས་འཇར་པན་ལ་བྱས་པ་རེད། དེའི་སྐབས་ལ་ཡ་ད་ཅིག་ལོ་རྒྱུས་ལྡན་པའི་གི་མོས་མཐུན་དང་མ་སོང་ནས་ཁག་ཅིག་བྱུང་བ་རེད། ཡིན་ནའི་དངོས་སུ་ལག་ལེན་ཁྱོན་བསྟར་ཐུབ་པ་མ་རེད། ད་དེ་ནས་ཀོ་པན་ཧ་གན་ལ་2009ལ་ཡ་ཚོགས་འདུ་ཚོགས་པ་རེད་པ། དེ་ནས་ཀ་ཀུན་ལ་2012ཚོགས་པ་རེད། དེ་ཚོའི་ནང་ལ་སྤྱི་མོས་ཀྱི་མོས་མཐུན་དེ་ག་རེ་ཡོད་ཟེར་ན། ད་གནམ་གཤིས་འགྱུར་ལྡོག་འགྲོ་ཡས་དང་ལྷག་པར་དུ་འཛམ་གླིང་ཚ་དྲོད་རྒྱས་ཀྱི་རྐྱེན་གཙོ་བོ་འདི་ད་དེ་ནག་རྫས་འབར་རླངས་བྱས་བྱས། This carbon emission ཟེར་ཡོད་རེད་པ། རེད་རེད། འདི་ཉུང་རུ་བཏང་དགོས་འདུག་ད་འདི་ཉུང་རུ་བཏང་ཡས་དེ་སྐོར་ལ་ཡ་ཀོ་པན་ཧ་གན་ལ་མོས་མཐུན་བྱུང་བ་རེད། ཡིན་ནའི་ལག་ལེན་བསྟར་ག་འགྲོ་དུས་དཀའ་ངལ་ག་པར་འཕྲད་ཀྱི་ཡོད་ཟེར་ན། རྒྱལ་ཁབ་ཚང་མ་ལ་ཡ་རྒྱལ་ཁབ་སོ་སོའི་ཐོག་ནས་ནག་རྫས་འབར་རླངས་ཀྱི་ཚད་དེ་ག་ཚོད་བར་དུ་གཏན་འབེབས་བྱེད་དགོས་རེད། ད་འདི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་དང་དེ་ཚོའི་བར་ལ་མ་མཐུན་པ་ལས་ཡོད་ཙང་། ད་དེ་འདྲའི་ཚོགས་འདུ་འདིའི་ཐོག་ལ་ད་རྒྱལ་ཁབ་མི་རེ་ངོ་རེ་ནས་དངོས་སུ་ལག་ལེན་བསྟར་དགོས་ཡས་ཀྱི་ཨ་ནི་ནག་རྫས་འབར་རླངས་ཉུང་དུ་བཏང་ཡས་ཀྱི་ཚད་གཞི་གཏན་འབེབས་བྱེད་ཐུབ་པ་ཅིག་དེ་བྱས་པའི་རྗེས་ལ་ལག་ལེན་བསྟར་ཕྱོགས་ཐོག་ལ་ཡ་ད་དཔལ་འབྱོར་གྱི་འགྲོ་གྲོན་བཏང་ཕྱོགས་དེ་ཚོའི་ཐོག་ལ་ཡ་ད་སྤྱི་ཡོངས་ཐོག་ནས་གྲོས་མཐུན་བཞག་ཐུབ་ཡས་དེ་འདྲའི་དགོངས་པ་བཞེས་ཀྱི་འདུག་ལགས། དེ་ག་རང་རེད། བྱས་ཙང་ད་དེ་རྒྱལ་ཁབ་སོ་སོས་དཔེར་ན་ཅིག་གི་འབར་རྫས་ག་ཚོད་ད་ཅིག་གི་ད་འཛམ་གླིང་ནང་ལ་ཅིག་ག་ཚོད་རེད། དུག་རྫས་ཉུང་རུ་བཏང་ཡས་དང་དེའི་ཤུགས་རྐྱེན་དེ་ཉུང་རུ་བཏང་ཡས་ཀྱི་ད་དེ་ཐོག་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྩ་བའི་ཅིག་རྒྱལ་ཁབ་སོ་སོའི་སྒང་གི་འགན་ཅིག་འཁུར་དགོས་ཀྱི་ཡོད་རེད་ཟེར་བྱས་ཀྱོ་ཏོ་ནས་འགོ་བཙུགས་པ་རེད། རེད་དེ་ཀྱོ་ཏོའི་སྐབས་ལ་ཡ་ད་བཀའ་མོལ་ག་རེ་བྱུང་བ་རེད་ཟེར་ན། ད་འབྱོར་ལྡན་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་ལ་སོགས་པའི་ད་འདས་པའི་ད་ཅིག་ལོ་བརྒྱ་ཕྲག་ཁ་ཤས་ནང་ལ་ཡ་ཅིག་ད་འཛུགས་སྐྲུན་གྱི་ཡར་རྒྱས་ཞེ་པོ་ཅིག་བཏང་བའི་རྐྱེན་གྱིས་ད་བར་སྣང་ནང་ལ་ཅིག་ག་ཚོད་ད་ཅིག་གི་གནམ་གཤིས་འགྱུར་ལྡོག་འགྲོ་ཡ་གི་དེ་འདྲའི་རྫས་མང་པོ་ཅིག་ད་ག་ཚོད་རླུང་འབར་རྫས་འཕེན་པའི་གི་ད་ཉེར་ལེན་གྱི་དེ་འདྲ་བྱུང་བ་རེད། ཡིན་ནའི་ད་དེའི་རྗེས་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་བགྲོ་གླེང་རིམ་པ་ཚུགས་བྱས་ནས་གང་ལྟར་རྒྱལ་ཁབ་སོ་སོའི་གི་ཨ་ནི་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་བྱས། ད་དེའི་མར་བབས་བྱས་ནས་གང་ལྟར་སྐབས་ཅིག་ལ་ཡ་ཨ་ནི་རྒྱ་གར་ལ་སོགས་པའི་རྒྱལ་ཁབ་ཚོ་གིས་ཨ་མི་རི་ཀ་ལ་སོགས་པའི་རྒྱལ་ཁབ་ཚོ་གིས་ད་ཁོ་ཚོས་ཁྱེད་རང་ཚོ་གིས་ད་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་བྱས་བཤད་པ་རེད། ཡིན་ནའི་ད་ཆ་གནས་ཚུལ་དེ་ག་པར་བབས་ཡོད་ཟེར་ན། རྒྱལ་ཁབ་ད་དཔེར་ན་འབྱོར་ལྡན་རྒྱལ་ཁབ་ཡིན་ན་འདྲ། འབྱོར་མེད་རྒྱལ་ཁབ་ཡིན་ན། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཡིན་ན། ཚང་མས་ད་གང་ལྟར་ལས་ཁག་ལ་མ་སོགས་ཆེ་ཆུང་ལ་མ་བབས་ཅིག་བྱས་ཡོད་རེད་ཟེར་བ་རེད་བ། གང་ལྟར་ད་རྒྱ་གར་ནང་ཆ་བཞག་ན་ཀོ་ལ་ཞེ་པོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། རེད། དེ་འདྲ་ཡིན་པ་ཙང་ད་ཚང་མས་འགན་འཁྱེར་དགོས་ཀྱི་རེད་ཟེར་བྱས། དེ་ཡི་ག་རེ་ཟེར་ན་འབྱོར་ལྡན་རྒྱལ་ཁབ་ཚོ་གིས་འགན་འཁྱེར་དགོས་ཀྱི་རེད། འབྱོར་མེད་ད་ག་རེ་ད་བ་ཚོ་དབུལ་ཕོངས་ཅན་གྱི་རྒྱལ་ཁབ་ཚོ་གིས་ད་འགན་འཁྱེར་དགོས་ཀྱི་རེད་ཟེར་བྱས། མཐའ་མའི་དུས་སུ་དེ་བབས་ཀྱི་ཡོད་རེད། ད་དེ་ལག་ལེན་འཁྱེར་ཡ་ལ་དཀའ་ངལ་ཡོད་རེད། དེ་དཀའ་ངལ་ཆེ་ཤོས་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་ད་དཔལ་འབྱོར་ཡིན་པ་རེད། དཔལ་འབྱོར་མ་ཡིན་པའི་དཀའ་ངལ་རྩ་བ་ཅིག་ད་ག་རེ་ག་རེ་ཐུག་ཡོད་ན། ད་གཅིག་འདིར་བཤད། ད་གཅིག་འཛུགས་སྐྲུན་རང་གི་ཐོག་ནས་དཔེར་ན། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཚང་མ་ཡིན་ན་ད་ཡར་ཐོན་ཅན་རྒྱལ་ཁབ་ཆགས་ཚར་བ་རེད། ཁོ་ཚོས་མཁའ་རླུང་འབག་བཙོག་བཏང་ཡས་དང་མ་སོང་ནས་དགའ་ཆེན་བཏང་ཚར་བ་རེད། ད་དེང་སང་ཁོ་རང་ཚོ་དེ་ད་རྒྱུན་གནས་ཐུབ་པའི་གི་ནུས་ཤུགས་བེད་སྤྱོད་བཏང་ཡས་དང་དེ་འདྲའི་སྒང་ལ་ཁ་བསྒྱུར་འགྲོ་གི་རེད་པ། འཛམ་གླིང་ནང་ལ་མཁའ་རླུང་འབག་བཙོག་གི་དེ་འདྲ་སྤྱི་ཡོངས་ཐོག་ནས་བལྟས་པ་ཡིན་ན་མཁའ་རླུང་འབག་བཙོག་བྱས་དེ་ཨ་ནི་གཅིག་དེ་ནག་རྫས་འབར་རླངས་ ཀར་བོན་བེད་སྤྱོད་བཏང་མཁན་མཁའ་དབྱིངས་ཐོག་ལ་ཡ་བཏང་མཁན་ཤུགས་ཆེ་ཤོས་ཨང་དང་པོ་དེ་རྒྱ་ནག་ཆགས་བསྡད་ཡོད་རེད། གཉིས་པ་དེ་རྒྱ་གར་ཆགས་བསྡད་ཡོད་རེད། ད་འདི་གཉིས་ག་རེ་རེད་ཟེར་ན་རྒྱལ་ཁབ་འདི་གཉིས་ནང་ལ་ཡ་འཕྲུལ་རིག་ལག་རྩལ་གྱི་ཐོག་ནས་དེ་འདྲའི་ཕྲན་བུའི་རྗེས་ལུས་ཐེབས་ཡོད་ཙང་རྡོ་སོལ་དེ་ཕོན་ཆེན་པོ་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད་པ། ད་ཀོས་ལ་བྱས་བྱས། རེད་རེད། ད་རྡོ་སོལ་དེ་མཁའ་རླུང་ནང་ལ་ཡ་ད་འབག་བཙོག་བཏང་མཁན་ཅིག་གཙོ་བོ་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་འདི་མཚམས་འཇོག་བྱེད་དགོས་ཀྱི་ཡོད་ལབ་ཡིན་ན། ད་འདི་མཚམས་འཇོག་བྱས་པ་ཡིན་ན་འདིའི་ཚབ་ཀྱི་ནུས་ཤུགས་ག་རེ་བེད་སྤྱོད་བཏང་དགོས་རེད། ད་འདིའི་ཚབ་ཀྱི་ནུས་ཤུགས་ཤིག་དགོས་ཀྱི་ཡོད་རེད་པ། རེད། ད་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་རྩ་བའི་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད་དེ། ཡིན་ནའི་རྒྱ་གར་ནང་ལ་མི་མང་ས་ཡ་300་ལྷག་དེ་འདྲ་ཡིན་ན་གློག་མེད་པའི་གནས་སྟངས་ལ་བསྡད་ཡོད་རེད། བྱས་ཙང་ད་གལ་སྲིད་རྡོ་སོལ་མཚམས་འཇོག་བྱས་པ་ཡིན་ན་དེའི་ཚབ་རྒྱབ་མཁན་གྱི་ད་ནུས་ཤུགས་ཅིག་དགོས་རེད་པ། ད་འདི་ཨིན་ཇི་སྐད་ད་མི་ཊི་གེ་ཤན་ཟེར་རེད་པ། ལའོ། ད་དེ་ན་དཔེར་ན་ད་ཉི་མའི་འོད་ལ་སོགས་པ། ལའོ། རྒྱ་མཚོའི་རྦ་རླབས་ཀྱི་ནུས་པ་ལ་སོགས་པ་འདི་འདྲས་ཀྱི་ད་བེད་སྤྱོད་བྱེད་དགོས་རེད་ཞེས་བཤད་དགོས་རེད། ག་ན་ར་ར་བྱས་ཙང་ཐབས་ཤེས་ད་འདྲ་མ་འདྲ་ཅིག་ད་འཚོལ་ཡ་དོན་དག་ལ་ཡ་ད་འཛམ་བུ་གླིང་གི་འགོ་ཁྲིད་ཚོས་ཀྱི་ཀླད་པ་མང་པོ་དཀྲུགས་མ་བཏང་། ལའོ། དཀྲུགས་ཡོད་རེད། ད་ལྟའི་གི་ད་དཔེར་ན་ལྷན་ཚོགས་ཐེངས་21པ་དེ་དེ་གའི་ཐོག་ལ་ཡ་ད་འགྲོ་གི་ཡོད་རེད། ཡིན་ནའི་ད་གྲུབ་འབྲས་མ་སོན་ག་རེ་སོན་མ་སོན་ཟེར་དུས་ད་མ་འོངས་པའི་ཉི་མ་12ནང་ལ་ཡ་ད་ག་ལེ་ག་ལེ་ཅིག་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ཉེ་ཆར་ད་ཧྥ་རན་སི་རྒྱལ་ས་པེ་རི་སི་ལ་ཡ་ད་ཐོག་མར་ཁོ་ཚོས་ཅིག་དཔེར་ན་ཅིག་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚུགས་རྗེས་ད་རྒྱལ་ཁབ་ད་མ་རེད་དབུ་ཁྲིད་ཚོ་གི་ད་གསར་འགོད་པ་ལ་སོགས་པ་འཛོམས་བསྡད་པའི་སྐབས་དེ་ཡ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་དེ་འདྲ་བཏང་ཡོད་པ་རེད། ཡིན་ནའི་ད་ཆ་དེའི་གི་ཤུགས་རྐྱེན་དེ་ད་རྩ་བའི་གི་མི་129ཙམ་བསད་པ་རེད། ད་ཡིན་ནའི་ད་དེ་ཡང་ཅིག་གི་ཁ་སོ་རེད། ད་རྐྱེན་ངན་གྲོགས་ཤར་བཟོ་འདྲ་ཅིག་ད་ད་རིང་གི་བགྲོ་གླེང་འདི་ཡག་པོ་ཡོང་བ་ཐོག་ལ་ག་རེ་རེད། ཚགས་པར་ནང་བཀོད་ཡོད་ན། ད་འདི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ད་འདི་ཁྱེད་རང་གསུངས་པ་ནང་བཞིན་བཟང་ཕྱོགས་ཐོག་ནས་བལྟས་པ་ཡིན་ན་ཤུགས་རྐྱེན་ཅིག་ག་རེ་ཐེབས་སྲིད་པ་རེད་བྱས་པ་ཡིན་ན། དེའི་གོང་ལ་དེ་འདྲའི་གནམ་གཤིས་འགྱུར་ལྡོག་གི་མཐའ་མའི་ལྷན་ཚོགས་འདིའི་ཐོག་ནས་གྲོས་ཆོད་གཏན་འབེབས་ཐུབ་ཀྱི་ཡོད་དམ་མེད་འདི་ག་ལ་ཡ་ད་ཅིག་ངེས་པ་གང་ཡང་ཡོད་མ་རེད། ད་མང་པོས་ཟེར་ལ་ཡ་འདིའི་གྲོས་ཆོད་སྤྱི་ཡོངས་ཀྱི་ཐོག་ནས་སྤྱི་མོས་གྲོས་ཆོད་གཏན་འབེབས་བྱས་ལ་དངོས་གནས་ཀྱི་ཕན་ཐོགས་ཡོང་སྲིད་པ་རེད། ཡོང་སྲིད་དེ་ད་ཧྥ་རན་སི་ལ་ཡི་རྐྱེན་ངན་དེ་འདྲ་ཞིག་བྱུང་ཙང་ཕྱིའི་རྒྱལ་ཁབ་ཚང་མས་ཀྱི་ད་ལྟའི་ཆ་ལ་ཚང་མ་དཔུང་པ་མཉམ་བསྲེས་ཐོག་ནས་ཧྥ་རན་སི་ལ་ཡི་རྒྱབ་སྐྱོར་ཞེ་པོ་བྱས་ད་ཅིག་ད་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཞེ་པོ་འབྱོར་བ་དེ་ཡིན་དུས་ད། འདི་འདྲས་ཀྱི་འཇིགས་སྐུལ་དྲག་སྤྱོད་ཚོ་ལ་ཡ་ཁྱེད་རང་ཚོས་ཕྱི་ལོགས་ནས་རྫིག་རྫིག་དང་འཇིགས་སྐུལ་དྲག་སྤྱོད་ག་རེ་བྱས་པ་ཡིན་ནའང་ང་ཚོ་ལུགས་དང་མཐུན་པའི་རྒྱལ་སྤྱིའི་རྒྱལ་ཁབ་འདི་ཚོ་ཨ་ནི་གཅིག་སྒྲིལ་ཐོག་ནས་ལས་ཀ་བྱེད་ཐུབ་མཁན་ཅིག་ཡིན། ཁྱེད་རང་ཚོ་གི་འཇིགས་སྐུལ་དྲག་སྤྱོད་འོག་ནས་ང་ཚོའི་ལས་དོན་ལ་ཡ་འཐུས་ཤོར་བཏང་ཐུབ་ཀྱི་མ་རེད། འདི་རྣམ་འགྱུར་བསྟན་གྱི་ད་གོ་སྐབས་ཞེ་པོ་བྱས་འདི་གསུང་གི་འདུག་ད་ཡིན་ན་ཡང་འདི་གི་སྡུག་ཕྱོགས་ནས་གཟིགས་པ་ན་ཁྱེད་རང་ཡང་གཟིགས་གནང་ཡོད་རེད་པ། གསར་འགྱུར་ནང་དཔེར་ན་དེའི་གོང་ལ་ཡིན་ན་ཚོགས་འདུ་འདིའི་སྐབས་ལ། རྒྱལ་སྤྱིའི་དབུ་ཁྲིད་ཙམ་མ་ཡིན་པའི་ད་ཚོགས་པ་མང་པོ་ཞེ་པོ་ཅིག་དེ་ཚོའི་གི་ཡང་ལས་དོན་སྤེལ་ཕྱོགས་ཐོག་ལ་ཁྱད་པར་ཞེ་པོ་དཀའ་ངལ་ཆགས་ཡོད་ཟེར་བ། རེད་དེ། ད་ལྟའི་གི་ད་ཅིག་གི་ལྷན་ཚོགས་དེ་གནད་འགག་ཆེན་པོ་ཅིག་ཞེ་པོ་ཅིག་ལ་གཟིགས་བྱས་ནས་ད་གཙོ་བོ་བོད་ནང་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གསུང་འཕྲིན་ཅིག་བསྩལ་ཡོད་པ་རེད། གསུང་འཕྲིན་དེའི་ནང་གཙོ་བོ་དེ་ག་རེ་ཟེར་ན་ད་ང་དེང་དུས་ཀྱི་མི་ཚོས་ཀྱི་ད་སའི་གོ་ལ་འདི་བདག་པོ་རྒྱག་དགོས་འདུག་མི་རྣམས་ཡིན་ན་ད་སེམས་ཅན་རིགས་གནས་ས་གི་ད་གཙོ་བོ་ཅིག་ཁང་པ་མ་ཟེར་ནས་ཅིག་ཁྱིམ་ལ་མ་ཟེར་གཅིག་པོ་དེ་ད་འདི་ག་རང་རེད། དེ་ཡི་གི་ཐོག་ཁ་དེ་ད་ང་ཚོ་བོད་དུ་ཆགས་ཀྱི་ཡོད་རེད་ཟེར། གང་ལྟར་བོད་ཀྱི་ཁོར་ཡུག་དང་ཨ་ནི་སྲུང་སྐྱོབ་བྱེད་ཡ་ཅིག་དང་བོད་ཀྱི་ད་ཅིག་གནམ་གཤིས་འགྱུར་ལྡོག་གིས་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཏང་ཁ་ཚུགས་ད་ཤུགས་རྐྱེན་ཐེབས་ཡ་དེ་བཀག་འགོག་ཡོང་ཡ་དང་དེ་ལས་སྟངས་འཛིན་བྱེད་ཡ་ཐོག་ལ་ཡ་ད་ཐབས་ཤེས་ཡོད་རྒུ་ཅི་རུ་བྱེད་དགོས་རེད་ཟེར་རྒྱལ་བ་རིན་པོ་ཆེས་དེ་གསུངས་ཡོད་རེད། དཔེར་ན་སྔོན་མ་ཨ་མི་རི་ཀའི་ཚན་རིག་པ་དཔེར་ན་ཁཱལ་སེ་གན་ལ་སོགས་པའི་གི་ད་དེ་དུས་ཀྱི་ཀོན་ཊི་བོར་ཁ་ཚུགས་ཨིན་ཊར་ནེཊ་དེ་འདྲ་དར་ཡོད་མ་རེད། དེ་ཡིན་ནའི་ཁོ་རང་གིས་སྤྱིར་བཏང་གི་རིག་པ་དར་བྱས་ནས་དངོས་གནས་ཅིག་ད་མ་འོངས་པ་ལ་འཛམ་བུ་གླིང་གི་མི་ཚོས་དངོས་གནས་ཅིག་ད་ལྟའི་འཛམ་གླིང་འདི་བདག་པོ་མ་བརྒྱབ་པ་ཡིན་ན་རེད་བ། ད་མ་འོངས་པ་ལ་ད་ཅིག་གཞན་དག་འགྲོ་ས་གང་ཡང་ཡོད་མ་རེད། སྐུ་མདུན་གྱིས་གསུངས་འདུག་བ། དཔེར་ན་ང་ཚོ་དཔེར་ན་ཅིག་སྤྱིར་བཏང་དཔེར་ན་གནས་ཚུལ་དེ་མེད་རུ་ག་རེ་བྱུང་པ་ཡིན་ནའི་ས་གཅིག་ནས་གཅིག་ལ་བྲོས་འགྲོ་བ་དང་བྲོས་འགྲོ་བ་དང་དེ་འདྲ་ཡོད་དེ། ད་འཛམ་བུ་གླིང་གི་མི་དེ་ནས་ད་འཛམ་བུ་གླིང་གཞན་དག་ལ་བྲོས་ས་གང་ཡང་ཡོད་མ་རེད། དེ་ད་དེ་འཛམ་བུ་གླིང་འདི་གལ་ཆེན་པོ་ཞིག་ཁ་ཐོར་རེད། ད་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཟེར་ཟེར། ད་དེའི་ཐད་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་རེད། བོད་པའི་གི་ད་ཅིག་གི་ཁོར་ཡུག་ཐོག་ལ་དོན་གཉེར་བྱེད་མཁན་ཚོ་གི་ད་རིང་གི་ད་ཅིག་གི་པ་རེ་སི་གི་ཚོགས་འདུ་འདིའི་ཐོག་ལ་ཡ་ད་བོད་པའི་གི་གནས་ཚུལ་འདི་པར་བཅུག་ཡ་གི་ལ་ཡ་ཐབས་ཤེས་ག་རེ་གནང་དགོས་ན། ལགས་ལགས། འདི་བདུན་ཕྲག་གཉིས་ཙམ་གོང་ལ་ཡ་ད་ལྟ་བཞུགས་སྒར་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་བོད་ཀྱི་ཁོར་ཡུག་ཟེར་འདིའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ལྷག་པར་དུ་དེ་འདྲའི་ཚོགས་ཆེན་འདིའི་སྒང་ལ་གནོན་ཤུགས་སླེབས། འདི་གི་བཀའ་མོལ་གནང་པའི་སྐབས་ལ་ཡ་ད་བོད་ཀྱི་ཁོར་ཡུག་འདི་རྩ་ཆེན་པོ་བརྩི་དགོས། ད་བོད་ཀྱི་གནམ་གཤིས་འདི་སྲུང་སྐྱོབ་བྱེད་དགོས། འདི་འདྲའི་གི་ཐོག་ལ་ལས་འགུལ་སྤེལ་བྱས། ད་ལས་འགུལ་འདི་ནང་ལ་ཡ་རྐང་གལ་ཆེ་བ་གཅིག་ཨ་ནི་གཅིག་ཚོགས་འདུ་མ་ཚོགས་གོང་ནས་རྒྱལ་སྤྱིའི་ཡུལ་གྲུ་གང་ས་ལ་ཡ་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་བརྒྱབ་པ་རེད། མི་མང་གི་ནང་ཁུལ་ལ་ཡ་བགྲོ་གླེང་བྱས་རེད། ཨ་ནི་ཞི་བའི་གོམ་བགྲོད་བྱས་རྗེས་བོད་ཀྱི་ཁོར་ཡུག་སྐོར་ལ་ཡ་གོ་རྟོགས་སྤེལ་འདི་འདྲའི་ལས་འགུལ་འགོ་བཙུགས་གནང་འདུག་འདི་བྱས་རྗེས་ད་འདི་རྐང་ཐུག་ས་འདི་ད་ལྟ་གོང་དུ་གསུངས་པ་ནང་བཞིན་མཐོ་སྒང་བོད་འདི་འཛམ་གླིང་ནང་སྣེ་གསུམ་པ་བྱས་རྗེས་ད་འཁྱགས་རོམ་ཆགས་སའི་གི་ད་ཡུལ་ཆེ་ཤོས་གསུམ་པ་ཆགས་བསྡད་ཡོད་རེད་པ། ད་ཡ་གི་འཛམ་གླིང་ཚ་དྲོད་རྒྱས་པའི་རྐྱེན་གྱིས་བོད་པའི་འཁྱགས་རོམ་འདི་བརྒྱ་ཆ་82ཙམ་ཕྱིར་བཤིག་བརྒྱབ་པ་དང་2150ནང་ཚུད་ལ་ཨ་ནི་གཅིག་གཉིས་ཆ་གསུམ་ཙམ་མ་གཏོགས་བཞུར་ཚར་གི་རེད་ཟེར། འདིའི་དཀའ་ངལ་སླེབས་དུས་ད་ཆུ་རྒྱུད་རྒྱལ་ཁབ་ ཨེ་ཤ་ཡའི་ཆུ་མང་པོ་ཅིག་བོད་ནས་ཐོན་ཡོང་གི་རེད། ད་དེ་ཚོའི་ནང་ལ་དཀའ་ངལ་ཆེ་དང་། སྐབས་རེ་ཆུ་ཆེ་རུ་འགྲོ་ཡ་དང་། སྐབས་རེ་ཆུ་མཚམས་ཆད་འགྲོ་ཡ་དང་། ད་དེའི་ཁར་རྒྱ་ནག་གཞུང་གི་འཛུགས་སྐྲུན་དང་ད་དེ་འདྲའི་གི་ལས་གྲྭ་མང་ཐག་ཆོད་ཅིག་སྤེལ་བསྡད་ཡོད་རེད་པ། ག་རང་རང་རེད། ད་ད་རིང་གི་དེའི་གི་ནས་ལྷན་ཚོགས་དེའི་གོ་སྐབས་ལ་བཟུང་བྱས་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ད་བོད་མིའི་གི་ག་ཚོད་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཅིག་ད་ཁོར་ཡུག་དང་ག་ཚོད་གནམ་གཤིས་འགྱུར་ལྡོག་གི་ཅིག་བོད་ཀྱི་ད་ཅིག་གི་ག་ཚོད་ད་རང་བྱུང་ཁོར་ཡུག་མ་གནོད་ཡག་གི་ཐོག་ལ་ཡ་ད་འཛམ་བུ་གླིང་གི་དོ་སྣང་བྱེད་དགོས་ཀྱི་འདུག་དོ་སྣང་བྱས་པ་ཙམ་མ་ཟད་ཨ་ནི་ད་རིང་གི་ད་གྲོས་ཆོད་ག་རེ་བཞག་གི་ཡོད་ན་དེའི་ནང་ལ་ཡ་ད་མཇུག་བསྡུ་བྱེད་ཡག་གི་ད་ཅིག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པ་རེད། ཡིན་ནའི་ད་ད་ལྟ་བར་དུ་འཛམ་བུ་གླིང་གི་ད་སྤྱིར་བཏང་གི་ཁོ་ཡོངས་ཁྱབ་ཀྱི་གནམ་གཤིས་འགྱུར་ལྡོག་ཐོག་ལ་དོ་སྣང་བྱས་པ་ཙམ་མ་ཟད་བོད་ཀྱི་གནས་ཚུལ་དེ་གལ་ཆེན་པོ་ཡིན་པ་ཅིག་དང་། ལྷག་པར་དུ་བོད་ཀྱི་ད་ཅིག་ཆགས་སྟངས་དེ་འཛམ་བུ་གླིང་གི་སྣེ་གསུམ་པ་ཡིན་པ་ཅིག་ལ་ད་ལྟ་བར་དུ་དེ་གོ་ཚོད་ཅིག་ཡོངས་ཁྱབ་ཀྱི་ངོས་འཛིན་མེད་པ་བཟོ་འདྲ་ཅིག་དེ་འདྲ་ཆགས་ཀྱི་འདུག་ཡིན་ནའི་ད་རིང་གི་ད་ཅིག་གི་བོད་མིའི་ངོས་ནས་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡ་གི་དེ་འདྲ་ད་རྣམ་པ་ཅིག་གི་གསར་འགྱུར་ནང་ལ་ཐོན་གྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ཚིག་གཅིག་བཤད་པའི་ཐོག་ནས་མདོར་བསྡུས་པ་ཡིན་ན། དཔེར་ན་ད་རིང་གི་དེའི་ནང་ལ་ཡ་ཅིག་གི་བོད་ཀྱི་ཅིག་གི་སྐུ་ཚབ་ཚོ་ད་ཕ་གི་ནང་མཉམ་ཞུགས་བྱེད་ཡ་གི་ཕལ་ཆེར་ད་རྐུབ་བཀྱག་ཡོད་ཀྱི་མ་རེད་པ། དམིགས་སུ་ཕ་གི་ནས་གཞུང་འབྲེལ་ཐོག་ནས་མཉམ་ཞུགས་གནང་ཡ་ཡོད་མ་རེད། ད་ཡིན་ནའི་དེའི་གོང་ལ་ཡ་ད་ཨོ་སི་ལོ་ཁོར་ཡུག་ལྷན་ཚོགས་ནས་བྱས་བྱས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་སྡེ་ཚན་གྱི་ཨ་ནི་རྒྱལ་སྤྱིའི་ལྷན་ཚོགས་ནང་ལ་ཡ་མཉམ་ཞུགས་གནང་སྲོལ་ཅིག་ཆགས་བསྡད་ཡོད་རེད། གོ་སྐབས་ཅིག་ཐོབ་ཀྱི་ཡོད་རེད། ད་འདི་ཚོགས་འདུ་ཨ་མའི་ཞོར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ལས་འགུལ་སྤེལ་གནང་ས་རེད་པ། ད་དེ་འདྲ་ཕ་གི་ལྷག་པར་དུ་འཇིགས་སྐུལ་དྲག་སྤྱོད་ཀྱི་གནས་ཚུལ་དང་དེ་བྱུང་བའི་སྐབས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་དང་མི་མང་མང་པོ་ཅིག་གིས་ཕ་གི་ནང་ལས་འགུལ་སྤེལ་གྱི་ཡོད་རེད། ད་འདི་ཚང་མ་དེ་འདྲ་གོ་སྐབས་དང་མ་སོན་ནས་འདི་བཀག་སྡོམ་ཆགས་བྱས་ད་ཕ་གི་ནང་ལ་བདེ་འཇགས་ཐོག་ནས་དམ་པོ་ཞེ་པོ་ཡོད་ཙང་། ཡིན་ནའི་འདི་ཁ་སང་དེ་འདྲའི་བདུན་ཕྲག་དེ་ག་རེད། དཔེར་ན་སྦྲ་སེལ་གྲོས་ཚོགས་ནང་ལ་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་དེ་མཐོ་སྒང་བོད་ཀྱི་གནམ་གཤིས་དང་ཨ་ནི་ཁོར་ཡུག་གི་གནད་དོན་ཐོག་ལ་བགྲོ་གླེང་འདི་འདྲ་གནང་ཤག་ཨོ་སི་ཀྲོ་ལི་ཡའི་ནང་ལ་ཡིན་པ་ནས་དེ་དང་དེ་མཚུངས་ཀྱི་བོད་ཀྱི་གནམ་གཤིས་འགྱུར་ལྡོག་རེད། གོ་ལ་ཚ་དྲོད་རྒྱས་པའི་བོད་སྒང་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ཡ་བཀའ་མོལ་གནང་། བཀའ་མོལ་གནང་བའི་གི་ད་མཇུག་འབྲས་ཀྱི་ཐོག་ནས་དེ་ནས་གྲོས་ཆོད་ག་རེ་བྱུང་བ་འདི་ཕ་གའི་པེ་རིས་ཀྱི་ཚོགས་ཆེན་ཐོག་ལ་ཡ་ཕར་ཕུལ་ཐུབ་ཡས་དང་ད་འདི་འདྲས་ཀྱི་འབད་བརྩོན་གནང་བཞུགས་འདུག་ལགས་སོ། རྣམ་རྒྱལ་ལགས། ད་གང་ལྟར་དེའི་ཐོག་ལ་ཡ་ཁྱེད་རང་གིས་དགོངས་ཚུལ་ལྷུག་པོ་ཞེ་དྲག་གསུངས་སོང་། བྱས་ཙང་གནས་ཚུལ་དེའི་ནང་ལ་ཡ་ཅིག་ད་མཉམ་ཞུགས་གནང་བའི་གི་ཐོག་ནས་ད་གསན་མཁན་རྣམ་པ་ཚོས་ཀྱི་ངོས་ནས་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་དང་། ལྷག་པར་དུ་གནམ་གཤིས་ཀྱི་ཨ་ནི་འགྱུར་ལྡོག་རྐྱེན་པས་ཨ་ནི་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་པའི་སྐོར་ལ་ཡ་ང་ཚོས་འདུག་བཀའ་མོལ་ཞུས་པ་ཡིན། ཨ་ནི་དེ་ལེ་ཚན་དེའི་ནང་ཁྱེད་རང་གིས་སླར་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཅིག་དང་། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་འདི་ཨ་ནི་ཅིག་དེ་རིང་གསན་པ་དང་མ་ཟད་ནམ་རྒྱུན་ནས་གསན་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ།